སྟག་ཕུ་དོར་ཤང་གི་ད་ཡང་སྲིད་དེར་དེ་ང་ཚོ་ཐུག་ཡག་བྱུང་བ་རེད། གཙུག་ཕུད་བཞེས་བྱས་ང་རང་ཞེ་དྲག་དགའ་པོ་བྱུང་། ག་རེ་ཟེར་ན། ཨ་ནི་སྟག་ཕུ་རྡོ་རྗེ་འཆང་ད་བས་ཡོངས་གྲགས་ཅིག་གི་ད་བླ་མ་གྲུབ་པའི་དབང་ཕྱུག་བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ངའི་བརྒྱུད་པའི་བླ་མའི་ནང་ལ་ཡང་ཕེབས་ཡོད་རེད། བླ་མ་ཞེ་དྲག་རྩ་ཆེན་པོ་རེད། སྐུ་ཚེ་མང་པོ་འཕགས་མ་སྒྲོལ་མས་རྗེས་སུ་བཟུང་ནས་ཅིག་སྒྲོལ་མའི་སྣང་བ་ཡང་ཡང་ཕེབས་འཆར་མཁན་ཅིག་གི་ད་བླ་མ་ཆགས་བསྡད་ཡོད་རེད། གང་ལྟར་བོད་ཀྱི་ལོ་རྒྱུས་ནང་ལ་ཡོད་བསྡད་པའི་ད་བླ་མ་གལ་ཆེ་ཞིག་ཙང་ད། བར་སྐབས་བར་དུ་ངས་དེ་མོ་བརྒྱབ་ནས་སྤྱིར་ཨེ་ནི། ད་མི་ག་ཚོད་རེད། ས་ཕྱོགས་འདྲ་མི་འདྲ་ལ་ཡ་མི་སྤྲུལ་པ་དེ་འདྲ་ཡོང་སྲིད་ཀྱི་རེད། ཨེ་ནི། དེ་ནས་ད་རྩ་བ་བོད་ལ་ཡོད་དང་རྒྱ་གར་ལ་ཡོད། ནམ་རྒྱུན་ནས་ཆ་ཆེན་མོ་འདུག་སེ་བསྡད་ཀྱི་ཡོད་རེད། ས་ཡང་སྲིད་ཚོའི་གྲས་དེ། ཨེ་ནི་བོད་ལ་ཡོད་དམ་རྒྱ་གར་ལ་ཡོད་མོ་བརྒྱབ་དུས་ཙང་ནས་རྒྱ་གར་ལ་ཡོད་ཟེར་ཐོབ་སོང་། ད་རྒྱ་གར་ལ་ཡོད་ན་རྒྱ་གར་ལྷོ་རྒྱུད་རྒྱ་གར་བྱང་རྒྱུད་བརྒྱབ་དུས་ཙང་ནས་རྒྱ་གར་བྱང་རྒྱུད་བབས་ཡོང་གི། ད་རྒྱ་གར་བྱང་རྒྱུད་ཀྱི་རྒྱ་གར་ཤར་རྒྱ་གར་ནུབ་དེ་ནས་ཡང་ཨེ་ནི་མོ་བརྒྱབ་དུས་ཙང་ནས་རྒྱ་གར་ཤར་དེ་མོན་རྒྱ་གར་ཤར་དེ་མོ་བབས་ཡོང་གི། ཨེ་ནི་ང་ཚོ་མོན་གྱི་ང་ཚོ་ཕྱོགས་དེ་ད་མོན་གྱི་ཕྱོགས་དེ་ཡི་གེ་རྟ་དབང་རང་གི་ཕྱོགས་ལ་ཡོད་འགྲོ། ཡང་ཅིག་ས་མཚམས་ད་ཅིག་འབྲུག་གི་ས་མཚམས་ཤིག་ལ་ཟེར་ཙང་ནས་འབྲུག་གི་ས་མཚམས་དེ་བབས་ཡོང་གི། ད་དེ་ནས་ཁ་སང་འདིའི་མིང་ཐོ་དེ་སླེབས་རེད་པ། མིང་ཐོ་ཁ་ཤས་ཤིག་སླེབས་སོང་ཨ། མིང་ཐོ་དེ་སླེབས་ནས་འདི་དང་པོ་རེད་འདུག་བསམ་བྱུང་། མིང་ཐོ་དང་པོ་དེ། གཉིས་པ་དེ། གཉིས་པ་རེད་པས། འོ་ད་འདི་མོ་ཐོ་བཟང་པོ་ཞེ་པོ་ཅིག་བབས་སོང་། ཐེ་ཚོམ་མི་འདུག་ད་ཁོ་མོ་འདི་ཚང་མ་ལོ་རྩེ་མཐུན་པ་རེད་པ། བོད་ལ་ཡོད་དམ་རྒྱ་གར་ལ་ཡོད་ཟེར་དུས་རྒྱ་གར་ལ་ཡོད་ཟེར་བྱས། རྒྱ་གར་ལྷོ་བྱང་གཉིས་ལ་ག་པར་ཡོད་ཟེར་ལབ་དུས་བྱང་ལ་ཡོད་ཟེར་བྱས། རྒྱ་གར་བྱང་གི་ད་ཤར་ནུབ་འདི་རྩིས་ཡོད་ཟེར་ནས་ཤར་བྱས། ད་དེའི་རིགས་ནང་ནས་ཨ་ནི་ཐ་མ་ད་ས་ཆ་འདི་ད་མོ་ད་བཟང་ཤོས་ད་ཨ་ནི་ཐ་མ་མིང་ཐོ་འཇོག་དུས་ཙང་ནས་ནམ་རྒྱུན་ངས་མོ་ཐེངས་མ་གཉིས་གསུམ་ཙམ་རྒྱག་གི་ཡོད། མོ་གཅིག་གཉིས་གསུམ་རྒྱག་དུས་ཚང་མ་ལ་མོ་བཟང་པོ་ཤར་འདུག་ཨ་ནི་ང་རའི་བསམ་བློའི་ནང་ལ་ད་འདི་ཐེ་ཚོམ་མི་འདུག་བསམ་དྲན་སོང་། ད་ཡག་པོ་ཤར་བྱུང་སོང་། ཨེ་ད་གང་ལྟར་ག་རེ་གལ་ཆེན་པོ་རེད་ཟེར་ལབ་ན། ད་སློབ་པ་སློབ་ནི་རྒྱག་དགོས་རེད། ཨེ་ནི་འབྲི་གུང་བློ་གསལ་གླིང་གི་ཐུགས་དགོངས་རེད་པ། རེད་པ་ཡ། ཨོ། ད་རིམ་པས་ཀྱི་ད་ལོ་ག་ཚོད་རེད། ལོ་བྱེ་བ་རེད། ལོ་ད་བྱེ་བ་རེད། འདི་ལ་ལོ་བཞི་འདྲ་བོ་འདྲ་ཅིག་ལས། ད་གནས་སྐབས་ད་ལ་དགོན་པ་རེ་ལྔ་ཆགས་ཀྱི་རེད་པ། ད་ཡི་གེ་ནང་ལ་མཐུན་རྐྱེན་རུ་ཅིག་ཡིག་བསླབ་ཡག་འདྲའི་མཐུན་རྐྱེན་ཡོད་རེད། ཡིག་བསླབ་ཐུབ་པ་བོད་ཡིག་གང་ད་ལྟ་བར་དུ་བསྟན་འཛིན་སྒང་ཕུན་ཚོགས་གླིང་ཉི་མའི་སློབ་གྲྭ་གྱུར་དེ་ནང་། ཨ་ནི། འོ་དེ་ཡག་པོ་འདུག་དེ་ཡག་པོ་འདུག་འདི་ལྟར་ལོ་ཆུང་ཆུང་རེད། བོད་ཡིག་ཀ་ཁ་བསླབ་ཡག་ད། ཨེ་འདི་ནས་ཅིག་ཕལ་ཆེར་དབུ་མ་འཇུག་པ་ཞིག་འགོ་བཙུགས་པ་ཡིན་ན། དབུ་མ་འཇུག་པ། ཉི་མ་རེ་ལ་ཤོ་ལོ་ཀ་རེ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 ་ཟིན་ཡག་བཟོ་ཞིག་ཤེས་སོང་བ། སྔ་མོ་ང་ཡི་འདུག་ཟིན་པ་རེད། ཤོ་ལོ་ཀ་རེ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 ། དེ་ཚ་ཁ་རྟེན་འབྲེལ་རུ་བྱས་ན་དབུ་མ་འཇུག་པ་ཞིག་ལྟ་གི་ཡིན་ནའི་ཡག་པོ་མི་འགྲོ་བསམ་དྲན་སོང་། ཨེ་ནི་མངོན་རྟོགས་རྒྱན་བྱས་གང་ལྟར་རྒྱན་འཇུག་གཉིས་པོ་འདི་དོན་དག་གི་ཤིང་མ་རེད། དེ་བློ་འཛིན་བྱེད་ཡག་ཅིག་འགོ་ཅིག་བཙུགས་བཞག་ན། ཤེས་སོང་བ། དཀའ་ལས་ཁྱོན་ནས་མེད་པ་བྱས། ཀ་ང་ཅིག་ཙམ་ཙིག་ཙིག་མ་བསླབ་ཤེས་པ་སོགས་བྱས། ཨེ་ནི་ཀ་ང་བོད་ཡིག་ཅིག་བསླབ་ཡག་ཅིག་འགོ་ཅིག་བཙུགས། དེ་ནས་ད་ལོ་བདུན་བརྒྱད་དགུ་དེ་འདྲ་སླེབས་སོང་ན་ཨེ་ནི་གྲྭ་ཚང་འགྲོ་རྒྱུ་རེད། གྲྭ་ཚང་མ་ཕྱིན་ན། རེད་བ། ཨེ་ནི་མི་གེ་དགེ་འདུན་སྟོང་ཕྲག་གི་དཀྱིལ་ལ་ཡ་ཨེ་ནི་ཁོ་ཅི་འདྲ་ཅི་ཙམ་བསྡད་དུས་ཡག་པོ་ཆགས་ཡོང་གི་རེད། གཞན་བླ་མ་མང་པོ་ཅིག་བླ་མ་རེད་ཟེར་རྩ་ཆེན་པོ་ཞེ་པོ་ཅིག་བརྩིས། ཨེ་མི་མང་མཉམ་དུ་ཤ་མ་འདྲེས་པའི་ཁ་ཐུག་ལ་ཨེ་ནི་གཞུང་བླ་མ་དེ་ཁྱད་མཚར་ཆགས་འགྲོ་འདུག་བ། དེ་ང་ཚོ་དགེ་ལུགས་དགོན་པ་འདིའི་རིགས་གྲྭ་ཚང་ནང་ལ་མི་སོ་སོའི་མི་གཟིམ་ཤག་ལ་ཡང་དམིགས་བསལ་ཅིག་ཡག་པོ་བརྗོད་ཡ་ཁ་སོ་ད་བླ་མ་རེད་ཟེར་བཞག་གི་རེད་བ། ཆོས་གྲྭ་ནང་ལ་ཡང་དམིགས་བསལ་གང་ཡོད་མ་རེད་ད། དེ་ཡག་པོ་ཆགས་རེད་ཤག་དེ། དེ་ཡག་པོ་ཆགས་རེད་ཤག་ཨ་ནི་རྟགས་གསལ་དང་ཞུ་ཟ་ནས་ཨ་ནི་བླ་མ་རེད་ཟེར་མཁན་སུ་གཅིག་བརྩི་གི་མ་རེད། ཚ་རྒྱབ་འཁོར་གསུམ་རྒྱབ་བྱས་བྱས་འགྲོ་དུས་ཨ་ནི་བླ་མ་ལས་ང་རྒྱལ་ལས་དེ་ཡག་པོ་འདུག་བ། དེ་ཡག་པོ་ཆགས་འདུག་ཨ་ནི་ཞུ་བ་ག་ལེ་ག་ལེ་མ་གྲྭ་སར་མ་ད་འགྲོ་ཡ་བྱས། ཨ་ནི་དུས་ཀྱི་འགྱུར་བ་ག་འདྲ་བྱུང་རུང་ཡིན་མིན་ཨ་ནི་ཤེས་ཀྱི་མ་རེད། ཤེས་སོང་ཨ། གནས་སྐབས་ཅིག་ང་ཚོ་བཙན་བྱོལ་བ་ཞིག་བསྡད་པའི་རིང་དེ་མི་གི་འབྲས་སྤུངས་ ད་གདན་ས་ཆ་བཞག་ན་ཨང་ཀི་དང་པོ་ཆགས་བསྡད་ཡོད་རེད། ཨེ་ནི་བློ་གསལ་གླིང་ཞེ་དྲག་ཡག་པོ་ཆགས་བསྡད་ཡོད་རེད། ཨེ་ནི་བློ་བདེ་པོ་བྱེད། ཡ་ཡ། བྱས་ན་འདི་བྱ། ག་ལེ་ག་ལེ་ག་ལེ་བྱ་ག་ལེ་བྱ། ཨོ་དེ་དེ། ཨ་མས་འཇུས་དང་ཨ་མས་འཇུས་དང་། དེ་གཙུག་ཕུད་འདྲ་མོ་ཀྲོང་ཀྲོང་ལ། དཀར་ཕྱོགས་ལ་དབུ་འཕང་བསྟོད་པ་ལྷ་རྣམས་དགྱེས་པ་ཆེན་པོ་ཡི་ནང་དུ། ཕུན་སུམ་ཚོགས་པ་སྔགས་སུ་ཡེ་རོ་རང་བཞིན་དུ་སེམས་ཀྱི་གོང་བུ་འགྲོ་བ་གསུམ་མ་མ་སངས་རྒྱས་པ་དང་མཉམ་པའི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། དེ་ཡི་ཉེ་བར་ལྡན་པའི་ཆོས་རྣམས་ནི་འཇིག་རྟེན་གསུམ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པའི་སྐྱེ་བོ་ཀུན་ལ་འབྱུང་། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པོ། དགེ་འདུན་དང་ཤེས་རབ་དགེ་བའི་བཀྲ་ཤིས། མི་དང་ལྷ་དང་ལྷ་མ་ཡིན་གྱི་མཆོད་པའི་ཚོགས་ཀྱི་མཆོག་ལ་ཟེར། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། དེ། བསྟན་པའི་བདག་པོ། སངས་རྒྱས་བཅོམ་ལྡན་འདས། ཨོ་ཤེ། དེ་ཡ། ཡ། ད་དེ་ནས་འདི། སྟག་ཕུ་སྐུ་ཕྲེང་རིམ་བྱོན་ཐུན་མོང་མ་ཡིན་པའི་ད་ལས་འབྲེལ་ཡོད་པའི་འཕགས་མ་སྒྲོལ་མ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་དེ། སྟག་ཕུ་པདྨ་བཛྲའི་མཚན། པདྨ་བཛྲའི་མཚན་རང་ག་ཟེར་རེད། སྟག་ཕུ་པདྨ་བཛྲ་སྔ་མོ། ཨེ་ནི་དེའི་གཞུག་གུ་གཤགས་འགྲོ་མཁན་དེ། ག་མ་རེད་མ་རེད། བོད་ལ་ཡོད། བོད་ལ་ཡོད་མ་རེད། ང་ཚོ་ཡོད་པའི་ཁ་ཐུག 59། འདིའི་གཞུག་གུ་གཤགས་སོང་བ། ཨོ་དེ་ཆོས་ཀྱི་ཉི་མ། ཆོས་ཀྱི་ཉི་མ། རེད། ལ་58། ཨོ་དེ་ཨོ་དེ། ཆོས་ཀྱི་ཉི་མ། དགུང་ལོ་24ཐོག་ལོ་དེ། དེ་དོ་རེ་མ་རེད་བཟོས་བྱས། རེད་དེ། ལའོ་དེ་ཐོག་དེར་ཡོད་ཐོག་བཞེས་རོགས། ཟེར་དུ། ཟེར་དུ་འོ། ལ་དེ་དེ་ཕེབས། དེ་མ་རེད་དེ་དེ་མ་གྲོངས་རན་ཁ་དེ་ཁོ་རྒྱ་ནག་ཕེབས་ཀྱི་མི་འདུག་རྒྱ་ནག་ཕེབས་ན་ང་ལས་ཀ་ཡོད། དེ་ནས་དེ་ངའི་ཚང་ཚོ་དང་དེ་ཚོ་གི་མ་རེད། ད་ཕར་འབྲས་སྤུངས་ཆུ་ཡོང་ཕེབས་དགོས་རེད། ཕ་གི་ལ་གཏོང་སྒོ་རག་དགོས་རེད་ཟེར། དེ་ནས་དེ་འདྲས་བཟུང་ནས་རྒྱ་ནག་ཡོང་བ་རེད། དེ་ནས་ཕར། དེ་ཞིག་རེད་ཝེ། ཏོ་ཡ། དེ་རེད། དེ་རེད་རེད། དེ་དམ་ཆོས་དམ་ཆོས། འོ་ན་འོ་ན་རང་ང་ཅན་ཅིག་འདི་ཅོག་རེ་ཞིག་རེད། མཉམ་པ་ཞིག་རེད། འོ་ཡ། དེ་ལམ་ཁ་དེ་གྲོང་དེ་དེ་མེ་ལོག་རྒྱག་དང་པོ་དེ་མེ་ལོག་དེ་ལྟ་བུ་སྐུ་གོང་མ། ལྟ་བུ་པདྨ་བཛྲ་ད་ལྟ་དེ་ང་དེ་རང་ལ་སྐད་ཆ་ཞིག་ཡོད། རྒྱལ་པོ་ཤུགས་ལྡན་གྱི་ད་ལྟ་འདུལ་འཛིན་གྱི་སྲོག་གཏད་དེ་གཏེར་ཆོས་ཕ་བོང་ཁ་རིན་པོ་ཆེ་གིས་ལྟ་བུ་པདྨ་བཛྲ་སྐུ་མདུན་ནས་གསན་པ་ཡིན་ཞེས་གསུང་གི་ཡོད་རེད། ལྟ་བུ་པདྨ་བཛྲ་དག་སྣང་ལ་ཡང་དགའ་ལྡན་ལ་ཕེབས་ནས་ཨ་ནི་འདུལ་འཛིན་གྲགས་པ་རྒྱལ་མཚན་རང་གི་དྲུང་ནས་གསན་པའི་བཟོ་ཞིག་དེ་གསུངས་འདུག་བ། ཕྱིས་སུ་ང་ལ་ཡང་བོད་ནས་ལྟ་བུ་པདྨ་བཛྲའི་དག་སྣང་བྱུང་བཞག་པ་འདི་ཚོའི་གྲས་ཚང་མ་མ་ག་སོགས་རེད། ཡིག་ཐོག་ལ་བཀོད་བཞག་པ་ཅིག་གི་དཔེ་ཆ་ཅིག་ཤིང་པར་ཅིག་བོད་ནས་པར་བརྒྱབ་བཞག་པ་ཅིག་ཁྱོད་མཐོང་སོང་མ་སོང་། ཨོ། ཤིང་པར་ཞིག་འདུག་ང་དེ་ཤིང་པར་དེ་ཅིག་འཇོག་སོང་། ད་ལྟ་བུ་པདྨ་བཛྲ་ཨ་ནི་ཅིག་གཟིགས་སྣང་འདྲ་མི་འདྲ་ཡོང་བསྡད་ཡ་ཅིག་དེ་འདྲའི་ལུང་བསྟན་དེ་འདྲའི་མང་པོ་འདུག་བྱས་ད་དེའི་ནང་ལ་ཡ་ཨ་ནི་བཀའ་བརྒྱད། ཨ་ནི་རྒྱལ་པོ་སྐུ་ལྔ། དེ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཅིག་རེད་ཤག་ད་འདི་དག་སྣང་བྱུང་བཞག་པ་དེ་ཚོའི་གྲས་སྨད་སྨད་དེ་མ་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་ཞལ་མཇལ་བའི་སྐབས་དེ་ཚོའི་གྲས་ལ་ཨ་ནི་ཡང་དག་སྣང་བྱུང་བ་དེ་འདྲའི་དེ་ནང་འདུག་དེའི་ནང་ལ་ཡང་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་ཞལ་གཟིགས་ནས་འདུལ་འཛིན་དྲུང་ནས་ཨ་ནི་དོལ་རྒྱལ་གྱི་སྲོག་གཏད་གསན་པ་ཡིན་ཟེར་ཁྱོན་ནས་མི་འདུག་འདི་ན། དེ་ཧ་ལམ་ཡོད་ཀྱི་མ་རེད། ལྟ་བུ་པདྨ་བཛྲ་དེ་འདྲའི་ཆོས་དང་འབྲེལ་བ་ཡོད་ཀྱི་མ་རེད། ཨོ་བྱས་ཙང་ཀ་བྱས་ཙང་ཀ་དང་པོ་ལྟ་བུ་ཧ་རོང་རེད་འདུག་ལྟ་བུ་ཧ་རོང་གོང་དེ་གི་གནས་ཚུལ་དེ་འདུག་མ་གཏོགས་པདྨ་བཛྲ་འབྲེལ་བ་ཡོད། ལྟ་བུ་ཧ་རོང་སུ་རེད། ལྟ་བུ་གར་གྱི་དབང་ཕྱུག་ཟེར། གར་གྱི་ ལྟ་བུ་གར་གྱི་དབང་ཕྱུག་ཨོ། དེ་ལྟ་བུ་གར་གྱི་དབང་ཕྱུག་གིས་ད་ལྟ་དེ། གར་དབང་། ཨོ་བསམ་གྱིས་མི་ཁྱབ་པ་ལུང་བསྟན་ཡོད་དུས་དེར་བ། ཨོ་དེ། ཨོ། དེ་ཤུགས་ལྡན་དེ་ཟེར་འདུག་བ་ལ་ནི་རྡོ་རྗེ་གྲགས་པ་རྒྱལ་མཚན་དེ། ད་ལྟ་དེ་གོང་མའི་གི་དེ་གི་ཤུགས་ལྡན་གི་དེ་གི་དེ་རྡོ་རྗེ་གྲགས་པ་རྒྱལ་མཚན་རེད་འདུག་མི་ཤམ་བྷ་ལ་ཕེབས་ཟེར་འདུག་དེ་ན་འདུག་གས་འདི། དེ་འདྲ་དེ་ཤེས་སོང་དེ་འདྲ་འདུག་ངས་དཔེ་ཆ་ཞུ་རྒྱུ་ཡིན། དེ་མི་ཤེས། ག་ན་བ། སྟོན་པ་པདྨ་བཛྲའི་སྐུ་མདུན་ནས་སེམས་ཡིད་གསུང་གི་ཡོད་རེད་དེ། དེའི་དག་སྣང་བྱུང་བ་ཡིན་ན་ཨ་ནི་སྟོན་པ་པདྨ་བཛྲ་ཨ་ནི་ག་ཟེར་རེད་ད་གསང་བའི་རྣམ་ཐར་ཟེར་བ་རེད། དེ་ནང་ལ་ཡང་ཏན་ཏན་ཡོད་དགོས་ཡ་རེད་དེ། དེ་ཁྱོན་ནས་མི་འདུག་ང་དེ་ཡ་མཚན་བསམ་དྲན་སོང་། སྟོན་པ་པདྨ་བཛྲ་དེ་འདྲའི་འབྲེལ་བ་ དེ་ཨ་ནི་ཞུ་གོ་དཔེ་མཛོད་ནས་པར་རྒྱག་ཞིག་ངས་མངགས་ཤོག་རེད། དེ་ཡང་འདི་དྲི་བཟང་ལགས་ཤེས་ཀྱི་རེད། ད་འདི་བཀག་ཞིག་འགྲོ་ཝེ་ད་འདི་བཀག་ཞིག།